ཕྱི་ཟླ་9་པའི་ཚེས་8་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ལས་ཉིན་གཉིས་པའི་ཚོགས་འདུ་དང་པོའི་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཉེ་ལམ་ཕྱི་རྒྱལ་ཡུལ་དུ་འཚམས་གཟིགས་སུ་ཕེབས་པའི་སྐབས། སྲིད་སྐྱོང་གིས་གསར་འགོད་པ་དང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་ཁག་ཅིག་གི་ནང་གཏམ་བཤད་གནང་སྐབས། བོད་འདི་ད་ལྟའི་ཆར་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཞེས་གསུངས་ཡོད་པའི་གནས་ཚུལ་དང་འབྲེལ། གྲོས་ཚོགས་སུ་སྐར་རྟགས་ཅན་གྱི་དྲི་བ་ཞིག་བཏང་གནང་བའི་ནང་། ད་ལྟ་བོད་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་སྟངས་དང་། ཆབ་སྲིད་ཀྱི་ཁུངས་གཏུགས་ཇི་ཡིན། དེ་བཞིན་ད་ལྟ་བོད་མི་རྣམས་ཀྱང་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་མེད་བཅས་ཀྱི་གསལ་བཤད་ཡོང་བ། གཉིས་པ། དེ་ལྟར་བཤད་དགོས་པའི་རྒྱུ་མཚན་ལྟ་ཤེས་ན་སྔོན་མ་དང་མ་འདྲ་བའི་ཁེ་ཕན་ཆེ་བ་ཞིག་ཡོང་ས་རེད་བསམ་སྲིད་སྐོར་གསུངས་འདུག་པས། ཁེ་ཕན་ཆེ་བ་གང་དང་གང་བྱུང་ཡོད་དམ། གསུམ་པ། སྐད་ཆ་དེ་ལ་བརྟེན་ནས་བོད་ཕྱི་ནང་གཉིས་ཀར་བློ་ཕམ་སྐྱེ་མཁན་མང་པོ་བྱུང་སོང་བ་དང་། ནིའུ་ཡོག་ནས་དེའི་སྐོར་ལ་དགའ་བསུའི་ཐལ་སྒྲ་སྒྲོག་པ་གཉིས་གང་གལ་གནད་ཆེ་བ་འཛིན་གྱི་ཡོད་དམ། བཀའ་ཤག་གི་ངོས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་གསུངས་མེད་པ་དང་། འདས་པ་དང་ད་ལྟ་མ་འོངས་གསུམ་དུའང་ནམ་ཡང་ལབ་སྲིད་ཀྱི་མེད་པ་མ་ཟད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་མིན་པ་སོགས་ཀྱི་སྐོར་ལ་གསུངས་དོན། རྒྱ་ནག་གིས་བོད་ཀྱི་ལོ་རྒྱུས་གནས་བབ་སྐོར་རྒྱལ་སྤྱིའི་ནང་འཁྱོག་བརྗོད་བྱས་པའི་ཤུགས་རྐྱེན་ངན་པ་རྣམས་སེལ་ཐབས་སུ་ཡོངས་གྲགས་ཀྱི་ལོ་རྒྱུས་མཁས་པའི་བཞེད་སྲོལ་དང་། ཉེ་ལམ་རྒྱ་རིགས་ཉམས་ཞིབ་པ་ལིའུ་ཧན་ཁྲིན་ལགས་ཀྱིས་རྒྱ་ཡི་ཡིག་ཚང་ལ་དཔྱད་ཞིབ་བྱས་པའི་དཔེ་དེབ་དང་། མའི་ཁལ་ཝན་ཝལ་ཌ་ཝན་པྲག་ལགས་ཀྱིས་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་བོད་ཀྱི་ལོ་རྒྱུས་དཔྱད་དེབ་སོགས་སུ། བོད་རང་བཙན་གྱི་གནས་བབ་གསལ་སྟོན་གནང་འདུག་སྟབས། རྒྱལ་སྤྱིའི་སྟེང་བོད་འདི་རྒྱ་ནག་གི་ཆ་ཤས་རེད་ཅེས་བརྗོད་མཁན་གྱི་རྒྱལ་ཁབ་ཚོར་ལོ་རྒྱུས་ཀྱི་དངོས་དོན་ལ་ངོས་འཛིན་གྱིས། དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་བའི་འབོད་སྐུལ་བྱེད་ཀྱི་ཡིན་ཞེས་བཀོད་ཡོད། སྲིད་སྐྱོང་གིས་གསར་ཁང་དེར་བཤད་པའི་སྐད་ཆའི་ནང་དོན་ཁྱོན་ཡོངས་ནས་མགོ་ཚོས་པ་དང་། དེ་བཞིན་སྐབས་དེ་དང་དེའི་རྗེས་སུ་སྲིད་སྐྱོང་ས་གནས་ཁག་ཏུ་མང་ཚོགས་ལ་གཏམ་བཤད་སྐབས་སུ་དྲི་བ་དེའི་སྐོར་ལ་གསལ་བཤད་ལན་འདེབས་ཞིབ་གསལ་བྱས་ཡོད་པ་དེ་དག་གི་ནང་དོན་ལ་ཐུགས་སྣང་བྱུང་ཡོད་ཚེ། བློ་ཕམ་སྐྱེ་དགོས་པའི་རྒྱུ་མཚན་མེད། སྐབས་དེར་རེ་ཟུང་གིས་སྲིད་སྐྱོང་གི་གཏམ་བཤད་བཅད་གཏུབ་དང་འགྲེལ་ལོག་བྱས་པ་དེས། མི་ཇི་ཙམ་ལ་བློ་ཕམ་བཟོས་ཡོད་མེད་ཤོད་ཚོད་མི་ཐིག་ཀྱང་། མ་འོངས་པར་ཚང་མས་གནས་ཚུལ་ཁྱོན་ཡོངས་རྟོགས་ཐབས་དགོས་གལ་ཞེས་འབོད་སྐུལ་ཞུ་གི་ཡོད། གཞི་རྩའི་ལས་རིམ་ནང་དྲི་བ་དྲིས་ལན་གྱི་དུས་ཡུན་ཆུ་ཚོད་1་ལས་མེད་ན་ཡང་། སྤྱི་འཐུས་ཚོགས་ཀྱིས་གནད་དོན་འདི་ཆབ་སྲིད་ཀྱི་གནད་དོན་གལ་ཆེན་ཞིག་ཏུ་བརྩིས་ཏེ། ཚོགས་གཙོས་ལས་རིམ་ཕར་འགྱངས་གནང་ཡོད་པ་དང་། སྤྱི་འཐུས་ཚོས་ཀྱང་དྲི་བ་བཏང་གནང་སོང་ལ། སྲིད་སྐྱོང་མཆོག་གིས་དྲི་བ་དེ་དག་ལ་ལན་འདེབས་གནང་ཡོད་པ་དང་སྦྲགས། ད་ལྟའི་ཆར་བོད་དེ་རྒྱ་ནག་གི་ཆ་ཤས་ཞེས་པའི་ཚིག་གི་ཐོག་སྤྱི་འཐུས་རྣམ་པས་དགོངས་ཚུལ་སྣ་ཚོགས་ཤིག་ཕེབས་ཀྱི་ཡོད་པར་བརྟེན། བཀའ་ཤག་གི་ངོས་ནས་ཆ་ཤས་ཞེས་པའི་ཚིག་དེ་ཕྱིར་བསྡུ་གནང་སྟེ། ད་ལྟའི་ཆར་བོད་དེ་རྒྱ་ནག་གི་བཙན་འཛུལ་འོག་གནས་པའི་རྒྱལ་ཁབ་ཞེས་བསྐྱར་བཅོས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།